Good morning. ཞོགས་པ་བདེ་ལེགས་ཚང་མ་ལ། ཨོ་དེ་རིང་གྲང་མོ་ཞེ་པོ་འདུག་བས། ང་ཉི་མ་ལྟ་བ་གནམ་གཤིས་ཤེས་མཁན་འདྲ་བོ་ཆགས་ཡོད། དེ་རིང་ང་འདི་སོ་ག་ཅིག་ཨེ་པོའིན་མེན་ཅིག་ཡོད། དང་པོ་ཨེ་མར་ཇེན་སི་བཟོས་ཡིན་པ། སྐད་འདི་དཔེ་ན་གི་འདུག་ཡ། ཁ་སང་ཉི་མ་གཅིག་དང་ཁ་ཉིན་ང་རེད། ཉི་མ་གཉིས་སྔོན་ལ་རེད། དགོང་དག་གཉིད་མ་ཤོར་དཔེ་མྱངས་ཟུག་བརྒྱབ་ནས་ཟུག་བྱ་མེད་གཉིས་ཁོ་རང་ཟ་ཡིན་ངས། ཆུ་ཚོད་10་དང་ཕྱེད་ཀ་ག་ཅིག་འདི་རེད། ཨེ་པོའིན་མེན་རེད་ར། རྨོ་དེ་ཡག་པོ་སྟ་སྐད་མོ་དེ། 10་དང་ཕྱེད་ཀ་ཅིག་ཨེ་པོའིན་མེན་རེད་ར། ཆུ་ཚོད་10་པ་ཟིན་འགྲོ་ཟིན་ད་ཨོལ་མོ་སི་ཆུ་ཚོད་10་པ་འགྲོ། ད་10་ཕྱེད་ཀ་ནང་གལ་སྲིད་ཊེན་དེ་ཚོ་མགྱོགས་པོ་སླེབས་ན་སླེབས་ད་སླེབས་འགྲོ། བྲེལ་བ་བྱེད་འགྲོ་དེ་ཡ། 10་དང་ཕྱེད་ཀ་ཟིན་འགྲོ་འདུག་ཝེ། ང་ནོར་ནི་མི་འདུག་ཐ་རི་ཐ་རི་ལ་བབས་ས། ཡར་གོམ་པ་བརྒྱབ་ནས་ཨོ་སི་འགྲོ་འདུག་ལོག་ག་ཚོད་གསུམ་གསུམ་དང་ཕྱེད་ཀ་འགྲོ་འདུག་འོ་དེ་ད་མགྱོགས་མགྱོགས་འགྲོ་འདུག་ད་དེ་སླེབས་ས་སླེབས། 嗱，你有一個係3個，有一個係1個，即係total有冇就four bottle，total有four bottle啦，一個係mouse嘅range mouse，好啦，你仲有啊？嗰度。 སྨན་ལེན་ལ་སྒུག་བསྡད་ཡོད། ད་གིན་ང་ཧང་མ་སི་ཕ་གི་ལའིན་སྒྲིག་ར་ཁ་ཐུག་ལེན་ག་འགྲོ་ཡི་ཅོག་ཅོག་རེད། སོ་སོ་མིང་ཕ་གི་ལི་དོ། མིང་དེ་ཡར་སླེབས་ར་ནི་ལེན་ག་འགྲོ་དོ། ད་ངའི་མིང་ལངས། ཡང་མིང་མང་བ་ལེ་ཤི། ཨ་ཤི་གོ་ཚོམ་འདུག་ཤེས། ཐང་ཆེ་སྐས་འཛེག་དེ་འཛེག་རོགས། སྐས་འཛེག་རིང་པོ་ཞིག་འདུག་ཡར་འཛེག་རོགས་ཐང་ཆེ། ཨ་ཡོ། ད་མིང་ང་སྟོན་ཚར་ཡིན་ར། ནི། དེ། སྐེ་ར་ཚ་ཉོ་ད། འདི་རེད། སོ་ཡ་མའོ་ཏོ་ཤི། མའོ་ཏོ་ཤི་བྱེད་སྤྲད་སོ། འོ་འདི་ཕར་མ་སི་ལ་ལའིན་ག་རོ་འགྲོ་ཐུས། ཧ་ཡ་ཡ། ཧ་ཡ་ཚེ་པ་ཚིགས། སྐྲ་ཅིག་ད་པུ་ར་ཟང་ཟིང་ཤ་ཤ་ཡ། ཚེ་པ་ཚིག་ལག་པ་ལ་ཅ་ལག་གི་སྐྲ་བཟོས་ད་ཡ་མེད་ད་ཡ་ཅོ། ཨ་ནི། ད་ངེད་ཀྱི་ཉོ་ཆ་ཏིས་ཅིག་རྒྱ་ཡི་ར་གར་གར་ཉོས་ལག་པས། དེ་རིང་དགོང་དག་དེ་རིང་དགོང་དག་ཁ་ལག་ག་ཅིག་པི་པེར། ཤ་ཡ་ཤ། ཀི་མ། གྲའུན་བིཕ་ཉོས་ཡིན། ཙོང་ལྗང་གུ་ཉོས་ཡིན། ཨ་ནི་འདི་འདི་རེད་ག་རེ་ཁམ་བུ། ཁམ་བུ་ད་ལྟ་སི་ཛན་ད་ཡིན་གྱི་མ་རེད་ཧང་མ་སི་ར་ཡིན་ནའི་ཞིམ་ཡང་འདུག་སོ་སོ་ལེ་ཤི། བྲོ་ཡོད་མེད་ཧང་མ། གོང་ཁ་ལ་ད་ལྟ་འདི་ཨོ་རེན་ཇི་ཡག་པོ་འདུག་ཨོ་རེན་ཇི་ཉོས། ཨོ་རེན་ཇི་ལ་ཡག་སྡུག་འདུག་ར་ཡ། ཨོ་རེན་ཇི་གཅིག་ལ་ར་འདི་རེད། སྣ་ཁ་གཅིག་འདུག་རྐང་། སྣ་ཁ་གཅིག་འདུག་འདི་རེད། རྐང་གསུམ་ལ་ཌོ་ལར་1་རེད། ད་ལྟ་ངས་ཉོ་རྒྱུ་ཞིག་འདུག་འོ་འདི་རྐང་གཅིག་ལ་ཌོ་ལར་1་རེད། Oh my gosh. ཨོ་རེན་ཇི་གཅིག་ཟ་དང་ཌོ་ལར་1་རྫོགས་ཡ་ཅོ། འོ་འདྲ་རེད། གོང་ཆེན་པོ་རེད་ཤི་ར་ཡིན་ནའི་ད་ཨོ་རེན་ཇི་ཡག་ཡོད་ཁུལ་ར་ད། རྐང་གཅིག་ལ་ཌོ་ལར་1་ལ་འདུག་ཡག་ཡིན་པའི་ཁུལ་ར་འོ་དེ་ཡ་ནི་ཡག་པོ་ཡོད་རེད་བསམ། ཚ་ལུ་མ་མངར་མོ་འདྲ་བོ་ཞིག་ཟ་ངེས་འགྲོ། ཚ་ལུ་མ་འདྲ་བོ་དགའ་བོ་ཡོད། ཨ་ནི་འདི་ག་རང་རེད་ད། ད་ཤ་ད་འདི་ཙོང་ལྗང་གུ་འདི་ཉོས་ནས་ནི་ཕལ་ཆེར་ཁྱོད་ཚོ་ཁ་ལག་འདི་ད་གེས་བྱེད་ཐུབ་ཡོད་རྒྱུ་རེད་ཤ་ཀི་མ་འདི་ད། མོག་ཐུག་བཟོས་མོག་ཐུག་མོག་ཐུག་བཟོས་ན་མོག་ཏིས་ཆུང་ཆུང་བ་བྱས། ཨ་ནི་མཉམ་དུ་སུབ་ཡོད་ར། ཨ་ནི་ཚ་བོ་གཅིག་བཟོས་བསམ། ག་འདྲ་བྱ་ཡི་མེད་ད་ཧང་མ་སི་ནས་ཊྲའི་བྱས། བཟོས་ད་ཉུང་ཡ་ད་ཉི་མ་ནས་བཟོས་ད་ཉུང་ནས་མོག་མོག་ཡ་བཟོ་ལྟ་དེ་ཚོ་ང་ཡག་པོ་ཞེ་དྲག་བཟོ་ཤེས་ཀྱི་མེད། ཁ་ཅིག་ལག་པ་ཡ་ང་ག་དུས་ནས་མོག་མོག་བཟོས་ར་ནང་ལ། འདི་འདི་ལྟར་ངས་དྲངས་ར་དེ། ལེབ་ལེབ་བཟོས་ངས་དྲངས་ར། འོ་དེ་གི་བཟོ་ལྟ་བཟོས་ག་འགྲོ་ར་ཁྱེད་ཚོ་ཆ་ཡ་འཇོག་དེང་སང་བཟོ་ལྟ་མ་བཟོས་མ་བཟོས་བྱས་ནས་མོག་ཐུག་ལྟ་ཡ་ཡིན་པ་ཏིས་ཅིག་སའིཛ་ཆུང་ཆུང་བཟོས་ནས་ལྟ་འོ་བསམས། ཨ་ནི་ད་དེ་རིང་ཕྱི་ལོགས་ལ་རླུང་བུ་འདུག་ར་ད་ལྟ་ད། ནང་ལ་ར་སྔོ་ནག་འོར་རྒྱག་སྟེ་ཚེ་དཔག་གོ་ར་ཚིགས། ཇེ་ཀེ་ཊི་མཐུག་པོ་ཞིག་གྱོན་ད་འོ་དེ་ནང་ལོགས་ལ་ངས་འདི་གྱོན་ཡོད། འོ་འདི་གི་ཡར་ལས་ར་ཚེ་དཔག་ཚིགས་ད། Oh my god. ད་ད། དོ་ན་ལས་མ་སྐྱེ་ད་ད་གཅིག་བསྟན་ད་ར་མེ་ཏོག་ཨེ་འདྲ་ཡག་པོ་ཡར་ལངས་ཤི་ད་ད། ཡག་པོ་ཡར་ལངས་ཤི་སྙིང་རྗེ་ལོས། ཨེ་འདྲ་སྙིང་རྗེ་མོ། ཀ་ལར་ད་ཀ་ལར་ཡེ་སྙིང་རྗེ་མོ། ཨ་མ། ཉི་མ་ཡ་དོ་བ་ཧབ་ཏུ་ལས་ལ་མིག་ཆུང་ཆུང་བྱས་ཅག་ མིག་སྔོན་ནས་ཆུང་ཆུང་ག་ལ་ད་འདོད་ཆུང་འགྲོ་ས་རེད། ཨ་ཡོ། ཨམ་ཅོག་གྲང་སོང་བས། ཞྭ་མོ་མ་གྱོན་རང་གྱོན་རེད། མགོ་ཟུག་རྒྱག་སོང་། ད་ལག་པ་ཡི་ཟུག་རྒྱག་རེད། ག་བ་འགྲོ་འདོད་ལག་པ་ཡི། དེ་རྩ་ལ་ཨེལ་མོས་པཱརྐ་ཡོད། ཨེལ་མོས་པཱརྐ་ཉི་མ་ངེད་གཅིག་འགྲོ་ས་དབྱར་ཁ། ད་བི་ཌིའོ་ལྟ་མཁན་རྙིང་པ་ཡིན་ན་ཧ་གོ་རེད། དབྱར་ཁ་ལ་ང་དེ་ཝོག་འགྲོ་བྱེད་ངའི་བི་ཌིའོ་ཞིག་པཱརྐ་ཆེན་པོ་ཡོད་རེད། འོན་ཏེ་འགྲོ་འདོད་ད། ད་ད་ལྟ་ཆུ་ཚོད་3་དང་སྐར་མ་25། 3་དང་ཕྱེད་ཀ་མ་ཟིན་ཙམ་རེད། ད་ལྟ་འགྲོ་བཞིན་ཡིན་པ། ཕྱི་པོ་ཕྱི་པོ་འགྲོ་ཡ་མ་རེད། ཏིས་ཕྱི་པོ་འགྲོ་ན་འདི་ལས་གྲང་ང་ཆགས་ཀྱི་ར། ཨ་ཉག་རེད། འཁྱག་རི་ཐེག་རི་མང་ང་། ཏིས་ཅིག་གཟུགས་པོ་འདི་ཆགས་འོ་ཐུ། གཟུགས་པོ་ལ་ལས་ཀ་ཏིས་སྤྲད་འོ་ཐུ། ལས་ཀ་མ་སྤྲད་ན། ད་རྗེས་མ་ལས་ཀ་སྐྱེལ་བཏང་དུས་ཨ་ནི་བྱེད་ཐུབ་ས་མ་རེད་ད། གཟུགས་པོ་གོབ་ཏོ་ཆགས་ཡ་བྱེད་ཡ། འོ་འདི་གི་ད་འགྲོ་དེ། ཨ་ནི་དུས་སྟོན་པ་ཡིན་ན། འདི་ལ། འདི་ Grand Avenue opposite side འདིར། ཨེལ་མོས་པཱརྐ་འདི་ནས་ཡར་འགྲོ་འདི་སྒང་ཁ་ཐུག་རང་ཡོད་ར། པཱརྐ་ལ་སླེབས་སོང་། ཕྲུ་གུ་རྩེད་མོ་རྩེ་ས་ད་དེ་ལ། གོང་ཁ་ལ་ད་ག་བ་འགྲོ་ན་སྙིང་རྗེ་སེམས་པ་སྐྱོ་མྱོང་འགྲོ་རེད། ད་འདི་ཚང་མ་ད་ཤིང་སྡོང་ང་ཚ་ལོ་མ་མེད་སྐྱོ། རྩྭ་ལྗང་གུ་འདི་གང་ཚ་སེའུ། སེམས་པ་སྐྱོ་མྱོང་མཐོང་ཡ་ཇ། འདི་སྒང་སྒང་གོ་ར་འདྲ་བོ་བཀབ་ཤི་ད། ཉི་མ་འདི་སྒང་འགྲོ་ཆོག་གོ་ར་ད། ད་འགྲོ་ཆོག་མེད་ཡིན་སོ་ཡིན་ཟེར། ཤིང་གི་གོ་ར་འདྲ་བོ་བཟོས་ཤི། འདི་སྤང་དེ་ག་དེ་ལ་སྐྱིད་པོ་ཡོད། ད་ལྟ་གོམ་པ་ཏིས་རྒྱག་ར་ཏིས་ནས་ཐང་ཞིག་ར་སྤང་དེ་ག་དེ་ཡིན་པ། འདི་ལམ་ཁ་འདུག་ཨ། ད་ལྟ་དཔྱིད་ཀ་མེ་ཏོག་ཤར་དུས་ཚོད་ཞིག་ཨ། འདི་ལམ་ཁ་དཔེ་སྙིང་རྗེ་མོ་ཆགས་ཀྱི་རེད་ད། འདི་ད་འདི་ཤིང་སྡོང་གང་ཚ་མེ་ཏོག་ཤར་ར་ཁམ་བུ་མེ་ཏོག་ཅིག་ཤར་གྱི་ཡོད་འདི། དེ་ཚོ་འདི་ལམ་ཁ་ཧང་སང་སྙིང་རྗེ་མོ། ངས་པར་ཁ་ཤས་ཅིག་བཞག་འོ་ར། ཉི་མ་དཔྱིད་ཁ་ལ་མེ་ཏོག་སྐྱེ་དུས་ག་འདྲ་ཡོད་མེད། འདི་དུས་འདི་ནི་མ་དཔེ་སྙིང་རྗེ་མོ་ཡོད། འདི་སྒང་འདི་ར་གྲོ་ཆེ་དྲ་ཡོད། སྤང་འདི་ཚོ་ལག་པ་ཐུག་ཐུག་བྱེད་དང་རྒྱ་གར་གྱི་སྤང་འདི་ཚོ་དྲན་གྱི་རེད་ད། གཞིས་ཆགས་སྡེ་བ་སྤང་སྡེ་བ་ལ་འགྲོ་ཆེ་མ་ཉེ། ཆུང་ཆུང་སྐབས་སུ་གཞས་འདྲ་བོ་འཁྲབ་བྱེད་ཀྱི་པུ་ར་དྲན་གྱི་རེད་ད། འདི་ནི་མ་བསྡད་ར། ཇ་ཞིམ་པོ་ཞེ་པོ་ཅིག་བཟོས་ད་དེ། ཀ་རག་ཅའི་ཀ་རག་ཅའི། ཨ་ནི་འདི་ལྟ་དེ་བདེ་ལྡན་ཡོད་ཨ། བདེ་ལྡན་ག་ཅིག་བི་ལོག་ལྟ་དེ་ཡོད། ཁོ་ཚོ་ཨ་པར་མེན་ཡོད་ཨ། དཔེ་ཡག་པོ་ཞིག་ར་ཤི། ཨ་པར་མེན་ཡོད་ག་ཀེ་ན་ཌ་ལ་འོ་དེ་ཡག་པོ་འདུག་གས། ཁང་པ་དཔེ་ཡག་པོ་ར་འོ་དེ་ད། ནིའུ་ཡོག་ལ་ཁང་པ་ཡོད་ཨ། གོང་ལ་དཔེ་ཁང་པ་འདི་རག་མ་རེད། འོ་དེ་ད་ང་མོ་ཅིག་བི་ལོག་ལྟ་དེ། ཨ་ནི་ཇ་ཞིག་བཏུང་བ་ཡིན་མཉམ་དུ་ད་ལྟ་འདི་ག་རེ། འདི་བྱས་ཏེ། ཨ་ཊ་དེ་བརྫིས་ཚར་ཡིན། ཨ་ནི་ཤ་ད་བཙབ་ཚར་ར། ད་འདི་ག་རེ། འདི་ཙོང་ལྗང་གུ་དང་ཙོང་འོ་དེ་བཙབ་ནས་རེ་ཌི་བྱས་ཤག་ད་ལྟ་མིག་སི་བྱས། ཨ་ནི་འོ་དེ་མ་བྱེད་སྔོན་ནས་ཇ་ཞིམ་པོ་ཅིག་བཏུང་མ་རེད། ཨ་ནི་ཁ་སང་ཉི་མ་ངེད་ཀྱི་བི་ཌིའོ་གཅིག་ནང་ལ་འདི་འདྲ་ལབ་ཡིན་ད་ར། ཧའོ་མ་དེང་སང་ང་ཇ་མངར་མོ་དགའ་བོ་འདྲ་བོ་ཆགས་ཤག་ལབ་ཡིན་ད། ཨིན་ལ་སྟེ་ཅིག་བ་ལ་ཀ་མེན་ཊི་བྲིས་ཤག་ཇ་དགའ་བོ་ཆགས་ན་ར་དགེ་བའི་རྟགས་རེད་ལབ་ཤག་དགེ་བའི་རྟགས་ད་ཡིན་ས་རེད་ད། ཇ་ག་རེ་ང་རང་ལ་ལབ་ཡིན་ད། ང་སྔོན་མ་ཡང་ཇ་དགའ་བོ་མེད་ཡིན་འདྲ་ལབ་གི་མིན་ད། སྔོན་མ་ཡང་ཇ་དགའ་བོ་ཡོད། ཡིན་ནའི་ང་མང་པོ་བཏུང་བྱས་བྱས་ཨེ་ཌིག་ཅིག་ཡ་འོ་དེ་མེད། ཉི་མ་གཅིག་ལ་ཇ་ཐེངས་མ་གཅིག་རག་ན་འགྲིག་ཤག་ད་ང་དེ་རིང་ཞོགས་ཀས་ཇ་བཏུང་མེད་བ། འོ་དེ་གི་དེ་རིང་ཞོགས་ཀས་ང་ཀོ་ཧྥི་བཏུང་ཡིན་ར། ཨ་ནི་ཇ་དེ་ཡང་ཉི་མ་གཅིག་ལ་ཐེངས་མ་གཅིག་བཏུང་ན་འགྲིག་ཤག་ཨ་ནི་ད་ཝོག་འགྲོ་ས་ཐང་ཆད་སོང་ཇ་ཞིག་བཏུང་ངེས་འགྲོ་སོང་། དེ་གི་ཇ་ཚ་བོ་ཅིག་བཟོས་ཡིན་ཏེ། ཀ་རག་རེད་ད་ཀ་རག་མོག་དེ་མག་མཐོང་གི་ད་མ། ཀབ་དེ་ད་ཡོད་ཆེན་པོ་མག་ཡིན་ཅི། ཀབ་དེ་མ་ཤེས་མག་འགྲོ་འདུག་རྒྱ་གར་ཡོད་ཇ་ཚོང་ཡོད་ས་ཇ་ཞིག་ཚོང་གི་ཡོད་ཡ། འོ་འདི་ག་ཚོད་ཆགས་ཡོད་འདི། འོ་འདི་ལྔ་ཟེར་གྱི་རེད་ད། འདི་ནང་ལོགས་ལ་ཚོང་རྒྱག་ས་ལ་སྒོར་མོ་10་10་སྟེར་གོ་སྟེར་གོ་ཅིག་ཁྱི་ལི་ཡ། འདི་འོ་འདི་ལྔ་ཟེར་གྱི་རེད་འདི་ནང་ལ། ད་ངས་བཏུང་གི་རེད་ད། ལོས་ལོས་བྱས་བཏུང་གི་རེད་ད། ད་ངས་འདི་ག་རེ་ནང་ལོགས་ལ་མོག་མོག་བཟོས་ག་ཅིག་ཨིན་གྷི་རི་ཌི་ཡེན་ཊི་གང་ཚ་གྲ་སྒྲིག་བྱས་ཚར་ཡིན་ར། ཤ་ད་དེ་ད་ཙོང་གཏུབ་ར་འདི་བྱེད་མིག་ཡོད་ཚ་གི་འདུག་ཨ་མ་དཀའ་ལས་འདུག་ཞིམ་ཉ་ཧོག་འདུག་ད་དེ་ཀ་ལར་ཕུལ་ཀ་ལར་ཞིམ་ཉ་ཧོག་འདུག་ཚང་མ། མིག་སི་ཤོག་མིག་སི་ཚ་ད་ཚང་མ་བླུགས་ཚར་ཡིན་ར། མོག་ཐུག་ར་ཚ་ཡིན་ཅི་ག་རེ། མོག་ཐུག་ར་ཆུ་ཞེ་དྲག་ད་དགོས་ཡོད་ཀྱི་མ་རེད། མོག་མོག་འདྲ་བོ་ཡིན་ན་ཡང་ཁུ་བ་དགོས་ར། མོག་ཐུག་ཡིན་ན་ཨོལ་རེ་ཌི་སུབ་མཉམ་དུ་ཟ་དགོས་ར། ཙོང་འདི་དཀའ་ལས་སྤྲད་སོང་ལ་ཡི་ད། ཙོང་འདི། ཙོང་མང་པོ་གཏུབ་ར་འདི་འདི་ཆགས། འདི་ནི་མ་པོ་ར་ག་འདི་ཡ་མ་ཡ་མ་ག་གི་དོ་འདི་ཡ་མ་འགྲོ་ཆ་ཡི་ད། ཤ་ནང་ངས་ཨེར་མ་ཏིས་བླུགས་ཡིན་པ། ད་འོ་འདི་ཡི་ཊེསི་ག་འདྲ་ཆགས་ཡོད་ན་བསམ་དེ་ཤི། ཨེར་མ་འདི་སྤྱིར་བཏང་ཤ་ལ་བླུགས་ར་ལ་ཡི་དོ། ཤ་གི་ང་ཚོ་མཚམས་མཚམས་ཟས་དུག་འགྲོ་ད་ཨེ་འདྲ་ཆ་ཡ་ལ་ཨེར་མ་གི་བཀག་གི་རེད་ལ་ཡི་དོ། དངོས་གནས་མེད་ད་ཧང་མེད་ད། ཡིན་ནའི་ལ་ཡི་དོ་དེ་འདྲས། འོ་འདི་བཞིན་ངས་ཨེར་མ་བླུགས། ཨ་མ། ཞིམ་ཉ་ཧོ་ཆགས་ཏེ། ཞིམ་ཉ་ཧོ་ཆགས་ད། ད་ཨ་ཊ་ནི་བརྫིས་བཞག་ཡོད་ར། ངེད་ཀྱི་མོག་ཐུག་གི་སུབ་སྟོན་གོ་ད། དེ། ཤ་ག་ཅི་འདི་ཡོད། མོག་མོག་ནང་ལོགས་བླུགས་པའི་ཤ་ཅི་ཡོད། འོ་དེ་སུབ་ནང་བླུགས་ཡིན་པ། དེ་བྲོ་བ་ཞིམ་པོ་ཆགས་ཀྱི་ར། བཙོང་དང་ཚང་མ་ཡོད་ར། ཨ་ནི་འདི་སྒང་ལ་ད་ལྟ་འདི་ག་རེ། བིཕ་ག་ཅི་པའུ་ཌར་ཅིག་ཡོད། འོ་འདི་པའུ་ཌར་ཏིས་བླུགས་ཡིན། སུབ་དེ་ད་འདི་ཤ་ཁུ་འདྲ་བོ་བྲོ་བ་ཡག་ག་ལེ་ལས་བྱེད་དོ། ཨ་ནི་ ཙི་ཙི་མོག་མོག་བཟོ་ལྟ་ཨོ་ཆགས་ད་དེ། ཨོ་ཆགས། ཨེགས་པེག་བྱེད་མེད་ནས་ཡག་པོ་ཆགས་ཀྱི་རེད་བསམ་མ། ཁ་ཤས་ཡག་པོ་ཆགས་ད་མྱངས་ད་དེ་སྦྱར་ཞིག་ཨོ་ཤུཊ། བ་ལ་འདི་ཞུ་བའི་དྲན་པ་བརྗེད་དོ་སྦྱར་ཞིག་ད་མྱངས་ད་བཟོ་ལྟ་པུ་ར་ལུག་ཡ་རེད་ཤི། མྱོང་ལ་བཟོ་ལྟ་པུ་ར་ལུག་འགྲོ་ཡ་རེད་ཤི། ད་ག་ལེ་ག་ལེ་ཕྱིན་བཀོ་ཡ་རེད་འདུག་ད། ཁ་ཤས་འོ་སི་འདུག་ཁ་ཤས་ཨ་ཊ་སྐམ་པོ་ཆགས་འདུག་གོ། ཁ་ཤས་ཐི་དེ་ར་རླན་པ་དེ་ར་ནི་དེ་ཆགས་འདུག་སྦྱར་འདུག་I'm still in love. ཏེ། ཝའོ། ཁ་ཤས་དངོས་གནས་ཡག་པོ་ཆགས་ཤག་བཟོ་ལྟ་ཡ། ཨ་མ་ཞེ་པོ་ཆགས་སྐད་མོག་མོག་ཡོད་མང་པོ་ཆགས་སྟེ། ཝ། མོག་མོག་འདྲ་མང་པོ་ཆགས། མོག་མོག་གྲངས་ཀ་100ཡིན་པ་མོག་མོག་50ཡོད། ཨ་མ་མོག་མོག་ཆེན་པོ་ཆུང་ཆུང་བླུགས་ཡིན་བསམ་བོད་ནས་ལྟ་ན། མོག་མོག་བེ་ཀིང་པའོ་ཌར་བླུགས་རྒྱུ་རོ་ཤ་ཤི། བེ་ཀིང་པའོ་ཌར་ཅེ་ཡོད་མ་རེད་ད་ར། भूल गया भाई, भूल गया। མོག་ཐུག་is, yeah, མོག་མོག་རེད་ཤག་མོག་ཐུག་is ready, ready, ready. འདུག་བསྡད་ན་ད་བྱས་ན་མུག་བང་ཟ་མཁན་འགྲོ་ཐུབ་ཨ། ཊེ་བལ་འདི་ལ་བསྡད་ནས་ཟ་གི་འདུག་ཡ་མུག་བང་འདི། སྐུ་ཅག་བསྡད་ར་གྲོགས་ཅེ་མ་ཁུག་ཊེ་བལ་མ་འུར་བ། ང་དེ་ཁ་འདི་མ་འགྲོ་དུ་དགོན་པ་མདུན་དུ་ཟ་ཡི་ཤོད་ཚོ་ཚོ་ཨ། ཨོ་ཡོད་གྲོགས་ཡ། ཞིམ་ཁྲེར། ཇ་བཏུང་དེ་ར་སྐྱིབས་ཁྲེར། ཇམ་ན་པར་ལ་ཡི་ཚ་ཚ་ཚ། བྷི་རེག་ཕ་སི་ལྷ་ས་ཀེ་ཧྥེ་ལ་དེ་ཡག་པོ། ཆེན་པོ་དཔེ་རོ་འདི་ད། རྒྱ་གར་ལ་ཕིང་ཞིམ་མྱོང་ཧ། ལ་ཕིང་ད་ཡོད་ཞིམ་པོ་རྒྱ་གར་ཅིག་ལགས་སོ། ཨ་ནི་ད་དེ་རིང་ཉི་མ་འདི་འདྲ་ཞིག་རྫོགས་སོང་། སྨན་ཁང་འགྲོ་གཞན་ནང་ཚུར་སླེབས་ནི་ཁ་ལག་བཟོས་ནི་ཕྱི་ལོགས་ལ་ག་རེ་ད་གི་ཝོག་འགྲོ། ཕལ་ཆེར་ཆུ་ཚོད་1འདྲ་བོ་ཞིག་འགྲོ་ཡི་ར། ནི་སྐྱིད་པོ་བྱུང་སོང་ཕ་ཡུལ་ལ། ཨ་ནི་ག་རེ་ང་ཚོ་བིར་གཅིག་པ་བུ་མོ་ཞིག་ཐུག་སོང་ཕ་ཡུལ་ལ་མི་འདའ། མོ་འདྲ་བྱས་ནས་དེ་པཱག་ཅིག་འདུག་པཱག་དེ་དཀྱིལ་མ་ནས་ཁོ་རོས་བྱས་ནས་ཕར་སའིཌ་འགྲོ་ཡ་རེད་འདུག་ཨ་ནི་ཏག་ཏག་ང་ཐག་རིང་མོ་ནས་བོད་པ་བུ་མོ་ཞིག་ཡིན་ས་རེད་བ་འགྲོ་བསམ་ས་ཡིན་ནས་ང་རང་ཚོ་བིར་གཅིག་པ་ངོ་ཤེས་པ་དེ་འདྲ་རེད་བསམ་མ་སོང་། ཏག་ཏག་འོ་ར་མོ་རེད་ཤག་ཨ་མོ་དེ་རིང་གུང་སེང་ཡིན་ལ་ཟ་འོ་དེ་འདྲ་བོ་ཞུ་ཐུག་སོང་དེ་ཨ་ནི་ཐུག་ནས་དགའ་བོ་བྱུང་། མོ་རང་ཡང་ངས་ཅི་ཡང་བིར་གཅིག་པ་ཡིན་པ་མ་ཟད་ཨ་ནི་སབ་སི་ཀ་རའི་བར་ཅིག་རེད། ངའི་བི་ཌིའོ་ཚང་མ་བཏང་གི་ཡོད་ལ་ཟ། ཨ་ནི་ཐུག་ནས་དགའ་བོ་བྱུང་སོང་ཁྱེད་རང་། ཨ་ནི་ཚུར་སླེབས་ད་ལྟ་མོག་ཐུག་བཟོས་སོང་། མོག་ཐུག་ཟ་ཡི་ར་ཞིམ་པོ་ཞིག་བྱུང་། ཌི་ཛའིན་ཅིག་ད་ཙི་ཙི་མོག་མོག་བཟོས་ཤག་ད་ཡུན་རིང་པོ་ཅིག་ལ་བཟོས་ཡིན་ད་ར་ཨོས་ཨོས་འགྲོ་ཆགས། ད་འདི་སྔོན་ལ་ཁ་སང་ངས་ཅིག་བཟོས་འོ་དེ་བཟོ་ལྟ་དེ་ཞིམ་ཚོགས་འགྲོ་ཆགས་ར། ད་ལྟ་དེ་རིང་ངས་ཀོན་ཅིག་ཡག་པོ་བྱས་ནས་ཆུང་ཆུང་བཟོས་ཊ་རའི་བྱས་ར་དེ་ཨོས་ཡག་པོ་འགྲོ་ཆགས། ཡིན་ནའི་དཔེ་ཡག་པོ་ཅིག་ཡོད་བཟོ་ལྟ་པར་ཕེག་ཅིག་ཡོད་འོ་དེ་ད་ང་ཡག་པོ་བཟོས་ཤེས་ཀྱི་མེད། སྤྱིར་བཏང་ཁོ་རང་གི་མོག་མོག་ངས་ད་གིན་ལབ་ས་སྤྱིར་བཏང་ག་དུས་ནས་མོག་མོག་ཡོད་ལེབ་ལེབ་བཟོས་པ་རེད། ཡོད། ལེབ་ལེབ་བཟོས་བསྡད་ཅོ་ཡ། ཌི་ཛའིན་བཟོས་དེ་བ་རེད་དེ་མ་ལས་ཅོ་འོ་དེ་ཡི་ལག་པ་བདེ་བོ་ཞེ་དྲག་ཆགས་ཀྱི་མི་འདུག་ཨ་ནི། དེ་རིང་ཞོགས་ཀས་ངེད་ཀྱིས་ག་རེ་བརྙན་ཐུང་ཞིག་བླུགས་ཡིན། བརྙན་ཐུང་འདི་ད་ལྟ་ད་ཀོ་མེན་མང་པོ་དཔེ་སླེབས་ཤག་ར་ཡ། ཨ་ནི་ཁ་ཤས་ཀྱིས་ཨན་ཨེམ་པློའི་མེན་ཊི་སྐོར་ལ་ང་ལ་དྲི་བ་དྲིས་ཤག་ང་ཞུ་ཞུ་ད་ང་ཨན་ཨེམ་པློའི་མེན་ཊི་ག་ཅིག་ང་དྲི་བ་འདི་ཧ་ཡི་གོ་མེད་མི་འདི་ལན་རྒྱག་དེ་འདྲ་ད་ང་ལན་རྒྱག་ཐུབ་ས་མ་རེད། ནས་ངེད་ཀྱིས་དེ་བ་ལ་ང་རང་ཧ་གོ་རྒྱུ་བྱོས་ར། འོ་འདི་ངའི་ཀོ་མེན་སེག་ཤན་ནང་ལོགས་ལ་དེ་ཟེར་བྲིས་ཡིན། ཨ་ནི་ང་རང་ཕར་སི་ཊི་ཊའིམ་ཨེ་པ་ལའི་བྱེད་དགོས་ར། ཨ་ནི་ད་ལྟ་ངས་ཀོ་མེན་ཅིག་མགོ་ནས་མཐོང་སོང་ར་ཡ། གཅིག་གིས་ག་འདྲ་ཆགས་ཡོད་ཨེ་འདྲ་ཞིག་སྟེ། ག་འདྲ་ཞིག་ནག་པོ་ཞིག་བྲིས་ཤག་ད་ལྟ་གཅིག་གིས། དེ་སྟེ་ལ་ངས་ཀོ་མེན་ཅིག་ཀློག་དགོས་ར། ངས་ཀོ་མེན་འདི་ཀློག་ར། ག་འདྲ་ཆགས་ཡོད། Get a job ལབ་ཤག Such lazy people relying on government ལབ་ཤག་འདི་བྲིས་ངེས་ད་འོ་དེ་ལན་ག་རེ་རྒྱག་ཡིན་ལབ་དགོས་ཡ། འདི་ར། གཞུང་ལ་མི་འདས་ང་ཚོ་ལག་པ་ཟས་ནི་སློང་གོ་མ་རེད་ད། ཡ། འདི་ཡ་ང་ཚོ་གི་ཐོབ་ཐང་རེད། ང་ཚོ་གི་གཞུང་ལ་ད་ལྟ་བར་དུ་ལས་ཀ་བྱས་ནས་པེ་ཤ་ཡ་ཊེག་སི་ཕོན་ཆེན་པོ་སྤྲད་དགོས་བརྒྱ་ཆ་ཡོད་ཨ། ང་ཚོ་བདུན་ཕྲག་གཅིག་ལ་ར་སོ་སོ་གི་ལས་ཀ་བྱས་ནས་གཞུང་ལ་མི་འདས་ཌོ་ལར་250་ནས་300་འདི་ཁྲལ་སྤྲད་དགོས། ད་འདི་རུ་ག་རེ་བྱེད་དགོས་ར། ཧོ་ཡ་འདི་ནང་ལོགས་ལ་གཞུང་ལ་ཁྲལ་འདི་ག་ཅིག་སྤྲད་དགོས་ར། སོ་སོ་དཀའ་ངལ་འཕྲད་དུས་ཙམ་པ་ལ་གཞུང་གིས་མར་སྐྱོབ་གསོ་བྱེད་ཀྱི་ཡིན་ལབ་ནས་སྤྲད་དགོས་ར། ན་ཚ་བྱུང་དུས་ཙམ་པ་ལ་སོ་སོ་གི་ཡུ་ནི་ཡན་ལ་པེ་ཤ་སྤྲད་དགོས་ར། དེ་ཚོ་ཚང་མ་མི་འདས་ཟླ་བ་ནི་གླ་ཆ་ནི་སྤྲད་དེ་དགོས་ར་ད། དེ་བྱས་ནས་ཨ་ནི་ང་ཚོ་གཞུང་ལ་ང་རང་ཚོ་མྱང་དུས་ཙམ་པ་ལ་ལས་ཀ་མེད་དུས་གཞུང་ལ་ཨ་ནི་དེ་འདྲ་བྱེད་དགོས་ར། ཕར་རོགས་པ་སློང་ཡ་ཡོད་ར། འོ་འདི་རེད། ཁྲལ་སྤྲད་ནས་ལས་ཀ་བྱས་ཤག་འོ་འདི་ཁེ་ཕན་ཡོད་ད། འདི་དེ་ལ་ལྟ་སོ་ཡོད་ར་མ་ཤེས། གཞན་པ་ཁྲལ་ག་ཅིག་སྤྲད་མ་རེད། འོ་ཁྲལ་མ་སྤྲད་ནས་ལས་ཀ་བྱས་ན་སོ་སོ་ལག་པ་ལ་ར་བརྒྱ་ཆ་100་ནས་100་སོ་སོ་སྦ་ཁུག་ནང་ལ་པེ་ཤ་བདག་ཡ་ཡོད་ར། ད་ལྟ་ང་ཚོ་ཁྲལ་སྤྲད་ནས་ལས་ཀ་བྱེད་དགོས་ར་བ། འོ་འདི་མི་འདས་གཞུང་ལ་ལག་པ་ཟས་དགོས་མ་རེད་ད་ང་ཚོ། འོ་འདི་ནི་ལས་ཀ་མེད་པ་ཆགས་དུས་ཙམ་པ་ལ་གཞུང་གིས་ཚུར་རོགས་པ་བྱེད་ཡ་གི་དེ་འགྲོ་སྟངས་སིས་ཊམ་འདི་དེ་འདྲ་རེད། འོ་འདི་བྱས་ནས་ང་དེ་ལན་རྒྱག་སྙིང་བྲོ་སོང་ཡ། ཧྥི་རི་ལ་ཟས་དགོས་མ་རེད་ད། འདི་ལག་པ་བརྐྱང་ཡ་ཞིག་འདུག་འོ་འདི་ལས་ཀ་ཅིག་མ་བྱས་ནས་ལག་པ་བརྐྱང་ན་ད་ཧྥི་རི་ལ་ཟ་ལབ་ན་ལན་པོ་ལོ། འོ་འདི་ལན་ད་འདི་ཀོ་མེན་བྲིས་མཁན་ཞིག་འདུག་འདི་ལན་འདི་རང་རྒྱག་ཨ་ནི་གཞན་པ་ད་ཀོ་མེན་ད་ནམ་རྒྱུན་དུ་ཨེ་གཅིག་གིས་ད་ཨེ་འདྲ་ཤ་ཊ་ཨབ་མོ་ཊུ་ལབ་ཤག་གད་མོ་ཤོར་རྒྱུ་ང་ཞིག་ཨི་མོ་ཇི་འདྲ་བོ་བཏང་ཤག་དེ་འདྲ་འགྲོ་ད་རྒྱག་རྩེ་ལི་རེད་ར། དེ་འདྲ་ལ་ད་ང་ཡ་བྱེད་དགོས་ཡ་མེད་ཨ། ཤ་ཊ་ཨབ་མོ་ཊུ་ལབ་འདྲ་བོ་ད་གཅིག་གིས་ཨ་ནི་ཞོགས་པ་བདེ་ལེགས་ཨ་མ་ལགས་ལབ་ཤག་ར་ཡ། ཡ། ད་ཞོགས་པ་བདེ་ལེགས་ཨ་མ་ལགས་ད་གང་ཤག་ཨ་མ་ལགས་དེ་ད་དེ་ཅིག་སར་ཀ་སི་ཊིག་ཝེ་ག་ལ་གཡུག་གི་ཁུལ་རེད་ཤག་དེ་འདྲ་འགྲོ་ད་ག་ལ་ནི་ལབ་ཁྱད་པར་ཅིག་མི་འདུག་ཡ། ད་ལྟ་སྒང་ལ་གཅིག་ལབ་འདུག་འོ་དེ་ངེད་ཀྱི་ལན་འདི་རྒྱག་འོ་བསམས། ད་སྤྱིར་བཏང་གི་ར་ང་ཀོ་མེན་ཡུ་ཊུབ་ག་བ་ལྟ་ན་ར་མི་ནམ་རྒྱུན་ཁ་ལོག་རེད། གཅིག་རྙོག་དྲ་མང་པོ་འགྲོ་གི་ཡོད་རྒྱུ་ད་དེ་འདྲ་ལ་ད་ཀོ་མེན་ད་ངས་ལྟ་གི་མེད། བ་ལ་ཀོ་མེན་ཡ་ག་རེ་མོ་འཇུ་བྲིས་ད་མི་མེ་བཙའ་པར་ཡ་བྱེད་དུ་མི་འདའ་འདྲ་མི་འདྲ་བྲིས། ནམ་རྒྱུན་ཀོན་ཊེན་ཊི་ཡག་པོ་བཟོས་དེ་ངས་བརྗོད་ར། ནམ་ཞག་རྒྱུན་དུ་མི་འདའ་གཅིག་མི་ལ་ཕན་ཐོགས་ཡ་འདྲ་བོ་དང་མི་ལ་ཨའི་ཌི་ཡ་སྤྲད་ཡ་འདྲ་བོ་དང་ཡང་སོ་སོ་ཌེ་ལི་ཝི་ལོག་བཟོ་མཁན་འདྲ་བོ་དང་ཨེ་འདྲ་བི་ཌི་ཡོ་ཡག་པོ་བཟོ་མཁན་དེ་འདྲ་ཡོད། ཁོང་ཚོ་ལ་བི་མི་འདའ་ཀོ་མེན་སྡུག་ཅག་སྤྲད་མཁན་ཁེངས་དེ་ཤི་ཡོད། ལྟ་བུ་དེ་ག་ཅིན་སྤྲོ་བ་ང་ཀོ་ཅེས་གསུངས། ཨ་ནི་ང་བི་ཌི་ཡོ་ཡ་ག་དུས་ནས་ངས་མི་ལ་གནོད་སྐྱེལ་དེ་འདྲ་བི་ཌི་ཡོ་རུ་བཟོས་མེད། ཨ་ནི་ག་དུས་ནས་ཞུ་ཞུ་ཕན་མ་ཐོགས་ནས་མཚམས་མཚམས་ཨིན་ཕོར་མེ་ཤིན་ཆུང་ཆུང་དེ་འདྲ་ད་མི་དེ་འདྲ་ལ་ཕན་ཐོགས་ཆོག་ག་བསམ་ནས་ངེད་ཀྱིས་བཟོ་གི་ཡོད། མཚམས་མཚམས་ང་རང་ཧ་མ་གོ་རྒྱུ་དེ་ཚོ་ངའི་བི་ཌི་ཡོ་ནང་ལབ་བཞག་ཡོད། ང་རང་དཀའ་ངལ་འཕྲད་རྒྱུ་དེ་ཚོ་ལབ་བཞག་ཡོད། ངའི་དཀའ་ངལ་འཕྲད་རྒྱུ་དེ་ཚོ་མི་ཁ་ཤས་ལ་སོ་ལུ་ཤན་ཁོང་ཚོ་ལ་ཨའི་ཌི་ཡ་དེ་འདྲ་རག་གི་འདུག་ཨ་ནི་ཁ་ཤས་ཡང་མི་དེ་ཚོ་གི་ཀོ་མེན་བརྒྱུད་ནས་ང་ལ་ཚུར་འདྲ་ཡ་ཨའི་ཌི་ཡ་རག་གི་འདུག་ད་འདི་པར་ལ་སྡུག་ཅག་བྲིས་མཁན་ཞིག་འདུག་སྡུག་ཅག་བྲིས་མཁན་དེ་དང་གོ་ཤེས་སོང་ཁ་ཅིག་བྲིས་ཡོད་མེད། སྣང་བ་ཅིག་འགྲོ་གི་ཡོད་ས་མ་རེད། ཁ་ཤས་ད་མིག་མཐོང་བ་དང་མི་འདའ་ཡུ་ཊུབ་མཐོང་བ་དང་འདི་བ་ལ་སྡུག་ཅག་ཅིག་ད་བྲིས་དགོས་བསམ་ནས་འདི་བྲིས་མཁན་འདྲ་ཡོད་ས་རེད་ཡ། གང་ཞིག་ད་འོ་འདི་ཚོ་ཁ་ཅིག་བྲིས་ཡོད་མེད་ང་གོ་ཤེས་ར་ཚུད་མ་སོང་ཡ། ཨ་ནི་སྤྱིར་བཏང་གི་དེ་ལས་ཡུ་ཊུབ་པི་ལེཊ་ཕོམ་འདི་ད་སུ་གི་ཨེ་ཀའུན་ཊི་ཡིན་ན་ར། ད་བི་ལོག་གིང་བྱེད་མཁན་ཞིག་དང་བི་ལོག་གིང་བྱས་ཏེ་ང་རང་ཚོ་བི་ལོག་གར་འདི་ཚོ་གི་པི་ལེཊ་ཕོམ་རེད། ཨ་ནི་བི་ཝར་སི་གི་པི་ལེཊ་ཕོམ་འདི་ཀོ་མེན་སེག་ཤན་རེད། ཁྱེད་རང་ཚོ་ག་རེ་བྲིས་ན་བྲིས་རོགས་བྱེད་ར་ཡ། འདི་སོ་སོའི་པི་ལེཊ་ཕོམ་འདི་བེད་སྤྱོད་བཏང་དགོས། དཔེ་ཡག་པོ་རེད། ཨ་ནི་འདི་ག་རང་ལ་ཡིན། གཞན་བརྒྱ་ཆ་90་འདྲ་བོ་ཅིག་ད་ག་དུས་ནས་པོ་ཟི་ཊིབ་ལབ་མཁན་དང་ཨ་ནི་ཁ་ལོ་རེད། ཡག་པོ་ལབ་མཁན་ཤ་སྟག་རེད་ཤག་ར། ཨ་ནི་ཕོ་ལོ་ཝར་སི་དང་བི་ཝར་སི་སོ་སོ་གི་ནམ་ཞག་རྒྱུན་དུ་ད་ དངོས་གནས་བརྗོད་མ་རེད། འདི་ཚང་མ་90%འདུག་ར་ཡ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་དེ་ག་རང་གནང་རོགས་གྱིས། ཨ་ནི་ཁྱེད་རང་ཚོ་གིས་ད་རྒྱབ་སྐྱོར་མང་པོ་གནང་ནས་ད་ཅིག་ཡ་བི་ལོག་གིང་བྱེད་ཡ་གི་སེམས་ཤུགས་འདྲ་བོ་ཞིག་ད་འོ་འདི་སླེབས་བསྡད་ཀྱི་འདུག་ཨ་ནི་མང་པོ་ཅིག་སོ་སོ་མདུན་ལ་ཐུག་དུས་ཙམ་པ་ལ་དགའ་བོ་དཔེ་བྱེད་ཀྱི་འདུག་ཨོ་དཔའ་མོ་བཀྲ་ཤིས་བདེ་ལེགས། ང་ཁྱེད་རང་གི་བི་ཌིའོ་ལྟ་གི་ཡོད་ད་འདྲ་ལབ་མཁན་དཔེ་མང་པོ་རག་གི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ང་སི་ཊར་ཊིང་དེ་བ་ལ་ང་དཔེ་ཡག་པོ་དྲན་གྱི་འདུག་སྔོན་མ་ང་བི་ལོག་གིང་སི་ཊར་ཊིང་བྱེད་ས་དེ་བ་ལ་ང་བི་ཌིའོ་ཞེ་དྲག་བཟོས་མེད་པ། བི་ཌིའོ་གཅིག་གཉིས་བླུགས། དེ་ནས་ཡང་ཡུན་རིང་པོ་སྟོང་པ། ཡང་གཅིག་གཉིས་བླུགས། ཡང་ཡུན་རིང་པོ་གེབ་འགྲོ་བ་འདྲ་འགྲོ་ཆགས་ཀྱི་འདུག་ཡ། དེ་དུས་བི་ང་བི་ཌིའོ་མང་པོ་མ་བཟོས་དུས་ཙམ་པ་ལ་ང་དེ་ནས་མར་འགྲོ་ར་དེ་ང་རང་ཚོ་དེ་ལོ་ཀལ་ཨེ་རི་ཡ་དེ་ནས་མར་འགྲོ་ར། མི་ད་དེ་དུས་ང་བི་ཌིའོ་ཞེ་དྲག་བཟོས་ཁོ་རང་མེད། དེ་དུས་ཁོ་རང་ནི་མིན་ཏེ་མི་ཁ་ཤས་སྙིང་རྗེ་འདྲ་དཔེ་ཁ་ལོ་བར་ད་སེམས་ཤུགས་སྤར་མཁན་འདྲ་བོ། ཨོ་བཀྲ་ཤིས་བདེ་ལེགས། ཁྱེད་རང་བི་ཌིའོ་ཡུན་རིང་པོ་སླེབས་མ་སོང་ད། ད་ཅིག་བཟོས་མེད་པས་སྒུག་སྡོད་ད་ཨ་ལས་འགྲོ་ཡ། འོ་འདྲ་ལབ་མཁན་འདྲ་ཐེངས་མ་གཉིས་གསུམ་བྱུང་སོང་ར། ཨ་ནི་ད་ཨེ་འདྲའི་བི་ཝར་སི་དེ་འདྲ་འདྲ་བོ་མཐོང་ར། མི་ཁ་ཤས་དཔེ་སཔོར་ཊིབ་འདུག་ཡ། ཅིག་བི་ལོག་གིང་བྱེད་ཡ་གི་ཅིག་སེམས་ཤུགས་འདྲ་བོ་སྤར་གི་འདུག་ཨ་ནི་འོ་དེ་འདྲའི་ཆ་ན་ཡང་ཏིས་སྐྱིད་པོ་འདྲ་བོ་ཅིག་རེད་ཤག་མི་འདུག་ད་ང་རང་གི་ད་པེ་ཤན་མང་ཤོས་འདྲ་ཡིན་གི། ང་ཕྱི་ལོགས་འགྲོ་དུས་ཙམ་པ་ལ་ང་ཅིག་ཡ་བི་ཝར་སི་ལ་ས་ཆ་སྐྱིད་པོ་འདྲ་བོ་དང་ཨེ་འདྲ་འདྲ་བོ་སྟོན་མཁན་འདྲ་བོ་འགྲོ་འདུག་ར་མང་ཆེ། ད་རྟག་པར་ད་ཕྱི་ལོགས་འགྲོ་བསྡད་ཀྱི་མ་རེད་ཡ། ཨ་ནི་ཡང་ཁ་ལག་དེ་འདྲ་འདུག་ད་དེང་སང་ང་ད་ནང་ལ་མང་ཆེ་བསྡད་དུས་ང་ཁ་ལག་ག་ཅིག་སྟོན་ཡ་དགའ་བོ་ཡོད། ཁ་ལག་སོ་སོ་ག་ཅིག་བཟོ་རྒྱུ་འདྲ་བོ་དང་སྤྱིར་བཏང་ཕྱི་ལོགས་ལ་འགྲོ་ནས་ཟ་ཡ་འདྲ་བོ་དང་ཁ་ལག་ག་ཅིག་འདྲ་སྟོན་ཡ་དགའ་བོ་ཡོད་ར། ཨ་ནི་མི་མང་ཆེ་ཡང་ཁ་ལག་ག་ཅིག་དེ་དགའ་བོ་བྱེད་ཀྱི་འདུག་ད་ག་ཅི་ལབ་ན། ཅིག་ཁ་ལག་ང་འདྲ་བོ་ད་ཁ་ལག་དགའ་བོ་ཡོད་ཀྱི་འདུག་ད་ཡ། ཕུཌ་ཀྲེ་ཝིང་འདྲ་བོ་ཆགས་ར། ཨ་ནི་ང་རང་ཚོ་རོགས་པ་ངོ་ཤེས་མ་ག་ཚ་ཅོ་ཅོ་ཅིག་ང་ལ་བི་ཌིའོ་རྒྱབ་ནས་བསྐུར་ས། ཨོ་ཁྱོད་འདི་པར་རྒྱབ་ནས་ཁ་སང་ཁྱོད་ཀོ་རི་ཡན་ཁ་ལག་ཟ་འདུག་འོ་དེ་རང་སླེབས་ཡོད་ད་འགྲོ་མི་འདུག་ཨ། ཐེང་ཀིའུ་ཞིམ་པོ་དཔེ་འདུག་འགྲོ་ལབ་ས་ར། རེ་ཀོ་མེན་ཌེ་ཤན་བྱས་ར་ཡོད་དོ། འོ་དེ་འདྲ་ཆགས་ར་ཡང་ཏིས་སྐྱིད་པོ་འདྲ་ཞིག་འདུག་མི་འདུག་མི་ལ་ཕར་ས་ཆ་འདི་འདྲ་ལ་རེ་ཀོ་མེན་ཌ་བྱས་འགྲོ་ད། ས་ཆ་འདི་འདི་སྙིང་རྗེ་མོ་འདུག་ས་ཆ་འདི་འདི་ཁ་ལག་ཞིམ་པོ་འདུག་ལབ་ཡ་དེ་འདྲ་ད། འོ་དེ་འདྲ་འགྲོ་ནི་སྐྱིད་པོ་འདུག་ཨ་ནི་དེ་ག་རང་ཡིན་ད། ཡང་ནེག་སི་ཊི་བི་ཌིའོ་ནང་ལ་ཨ་ནི་མགྱོགས་པོ་ཐུག་དགོས་མ་རེད། སྐད་ཆ་ཚང་མ་དེ་བཤད་བཤད་ན་ནི་སྐད་ཆ་རྫོགས་འགྲོ་ས་རེད་ལགས། ཡ་ཡ་ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། སེམས་ཅན་གནང་དགོས།